ཨ་ནི་མ་གཞི་ད་ད་གིན་ང་ཚོའི་རྒྱལ་མཚན་དར་རྒྱས་མཆོག་ནས་ཨ་ནི་རྒྱལ་དབང་ཀརྨ་པ་སྐུ་གོང་འོག་དང་། མཁྱེན་བརྩེ་སྐུ་གོང་འོག་བར་དུ་གི་ཅིག་ག་རེ་ཞུ་ད་ལོ་རྒྱུས་ཐོག་གི་ཆོས་དམ་ཚིག་འབྲེལ་བ་ག་འདྲ་ཡོད་པ་དེའི་ཐོག་ལ་ཡ་དཔེ་ཡག་པོ་ཞེ་དྲག་ཞིབ་འཇུག་ཡག་པོ་ཞེ་དྲག་གནང་ཤག་ཅིག་ང་རང་སྣང་བ་འགྲོ་རུ་ཞེ་དྲག་བྱུང་སོང་། ཡག་པོ་ཞེ་དྲག་ཞིབ་འཇུག་བྱས་བྱས་ཨ་ནི་མ་ཅིག་ང་རང་དེ་འཛོམས་མཁན་མང་པོ་ཅིག་གིས་ཕལ་ཆེར་དེ་ཚོའི་སྐོར་ལ་ཡ་ཞིབ་ཕྲ་བྱས་ནས་རྒྱུས་ཡོད་མ་རེད། བྱས་ཙང་འདི་ཅིག་ངོ་སྤྲོད་གནང་ཐུབ་པ་བྱུང་བ་འདི་ང་རང་ཚང་མ་ལ་ཅིག་བློ་མིག་གསར་པ་ཕྱེ་ཡ་རབ་ཅིག་བློ་སྐྱེད་གསར་པ་ཡོང་ཡ་རབ་ཅིག་དེ་འདྲ་བྱུང་སོང་བསམ་པ་རེད་དྲན་གྱི་འདུག་དེ་རིང་ཡིན་དུས་ཙང་ནས་ད་རེས་གོ་སྐབས་དེ་དང་བསྟུན་བྱས་རྒྱལ་མཚན་དར་རྒྱས་མཆོག་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ནི་ད་ལྟ་ང་ཚོ་ཞལ་ཞུ་བཞིན་པའི་ཨ་ནི་ཅིག་མཁྱེན་བརྩེ་རིན་པོ་ཆེ་རྣམས་ཐམས་ཅད་ཀྱི་ཡིན་པ་ནས་ཡང་ད་གང་ལྟར་ཞིག་དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་གི་མཛད་རྗེས་རླབས་པོ་ཆེ་བསྐྱངས་གནང་ཡོད་རེད། ལྷག་པར་དུ་ད་ལྟ་རིན་པོ་ཆེ་གི་དེ་ཞལ་ཞུ་བཞིན་པའི་ང་རང་མཁྱེན་བརྩེ་རིན་པོ་ཆེ་གི་ནམ་རྒྱུན་ཅིག་མ་ཅིག་བཀའ་ཆོས་གནང་ཡ་རེད། ད་ག་ནང་བཞིན་དེ་ཚང་མ་ལ་ང་རང་མོས་པ་ཞེ་དྲག་ཡོང་རེད། དངོས་གནས་དྲང་གནས་ཀྱི་ད་ཅིག་ག་རེ་ཞུ་བའི་ག་རེ་ཞུ་ད་བཀའ་སློབ་དེ་ཚོ་དཔེ་ཁུར་ག་འདུག་ཨ་ནི་ཅིག་གཟུགས་པོ་རུ་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་སེམས་ཚོར་ཆེན་པོ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡོང་བསྡད་པ་ཅིག་ང་རང་མཐོང་བསྡད་འདུག་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་བཀའ་ཕེབས་པ་གཞིར་བཟུང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་། སྐྱབས་རྗེ་རྫོང་གསར་མཁྱེན་བརྩེ་སྐུ་ཕྲེང་རིམ་བྱོན་གྱི་བར་ལ། ལོ་རྒྱུས་ཀྱི་འབྲེལ་བ་ཅི་ཞིག་ཡོད་པའི་སྐོར་ལས། སྤྱིར་བཏང་མཁྱེན་པའི་བདག་པོ་ཚོ་དང་མ་མཁྱེན་པ་གང་ཡང་ཡོད་ཀྱི་མ་རེད་དེ། དེ་སྔ་འདིའི་ཕྱོགས་ལ་དོ་སྣང་མ་བྱུང་བའི་རིགས་ལ། གསལ་འདེབས་ཀྱི་ཚུལ་དུ་ཅུང་ཟད་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། རྩ་བའི་ཆ་ནས་ཚང་མས་མཁྱེན་གསལ་ལྟར། མཁྱེན་བརྩེ་སྐུ་ཕྲེང་དང་པོ་པདྨ་འོད་གསལ་མདོ་སྔགས་གླིང་པའམ། མཁྱེན་བརྩེ་དབང་པོ་ནི་ཕྱི་ལོ་1820་ལོ་ལ་སྐུ་འཁྲུངས་ནས། ཕྱི་ལོ་1892་ལོ་ལ་དགོངས་པ་གཞན་སྟོང་དུ་གཤེགས་པ་དང་། དེའི་རྗེས་ལ་སྐུ་ཕྲེང་གཉིས་པ་མཁྱེན་བརྩེ་ཆོས་ཀྱི་བློ་གྲོས། ཁོང་ཕྱི་ལོ་1893་ལོ་ལ་སྐུ་འཁྲུངས་ནས། ཕྱི་ལོ་1959་ལོ་ལ་སྐུ་གཤེགས་པ་དང་། དེ་ནས་སྐུ་ཕྲེང་གསུམ་པ་སྐྱབས་རྗེ་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་མཆོག་ཕྱི་ལོ་1961་གི་ལོ་ལ་འབྲུག་ཡུལ་དུ་སྐུ་འཁྲུངས་ནས། ད་ལྟ་བདག་ཅག་གི་མགོན་དུ་གསེར་ཞལ་ལྷམ་མེར་བཞུགས་བཞིན་པ་རེད། དེ་ཡིན་དུས། རྫོང་གསར་མཁྱེན་བརྩེ་སྐུ་ཕྲེང་རིམ་བྱོན་དེ་དུས་རབས་19་པའི་མཇུག་ནས་བཟུང་སྟེ་བྱུང་བ་རེད། དེ་ནས་མཁྱེན་བརྩེ་སྐུ་ཕྲེང་དང་པོ་བྱོན་དུས་དེ། རྒྱལ་དབང་ཀརྨ་པ་14་པ་ཆེན་པོ་ཐེག་པ་མཆོག་གི་རྡོ་རྗེ་སྐུ་ཚེ་གི་སྨད་དང་། 15་པ་མཁའ་ཁྱབ་རྡོ་རྗེའི་སྐུ་ཚེ་སྟོད་ལ་འཁེལ་བ་རེད། དེ་ཡིན་དུས། རྒྱལ་དབང་ཀརྨ་པ་སྐུ་ཕྲེང་དང་རྗེ་མཁྱེན་བརྩེ་སྐུ་ཕྲེང་གི་བར་ལ་ཆོས་དང་དམ་ཚིག་གི་འབྲེལ་བའི་འགོ་ཡང་དེ་དུས་ནས་ཚུགས་པ་ཡིན་པ་སོང་ཙང་རིམ་པ་བཞིན་དུ་ཞུ་གི་ཡིན། སྤྱིར་བཏང་། མཁྱེན་བརྩེ་དབང་པོས་བླ་མ་150་ལྷག་ཙམ་བསྟེན་ནས། སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ཀྱི་གདམས་ཟབ་མ་ལུས་པ་གསན་བསམ་མཛད་པའི་གི་ནང་ནས། རྒྱལ་དབང་ཀརྨ་པ་ཐེག་མཆོག་རྡོ་རྗེ་ལས་དབང་ལུང་ཞུས་པ། འཇམ་མགོན་ཀོང་སྤྲུལ་གྱིས་མཛད་པའི་མཁྱེན་བརྩེ་དབང་པོའི་རྣམ་ཐར་གྱི་ནང་ལ། དཔལ་ཀརྨ་པ་14་པ་ཁྱབ་བདག་ཐེག་པ་མཆོག་གི་རྡོ་རྗེའི་ཞལ་སྔ་ནས། འབྲུག་ལུགས་ཚེ་དཔག་མེད་འཆི་མེད་ལྷ་གཅིག་ཡང་གསང་གོང་གོང་མ་ལྷ་དགུ། ལྷ་ལྔ། ཚེ་རྟ་ཟུང་འབྲེལ་དཀར་པོ་ལྷ་དགུ། ཆོས་གླིང་ཡང་དག་བདེ་ཆེན་སྙིང་པོའི་དབང་ལུང་ཆ་ཚང་། གནམ་ཆོས་འོད་དཔག་མེད། ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ། རྟ་མགྲིན་ལྷ་ལྔ་བཅས་ཀྱི་དབང་། ཨོ་རྒྱན་པའི་རྡོ་རྗེ་གསུམ་གྱི་བསྙེན་སྒྲུབ་ཚང་མའི་པོད་འབྲུ་ལུང་། ཆགས་མེད་སྨྲ་སེང་སྒྲུབ་ཐབས། ཡང་སྒོས་རི་གཤོང་འཐོར་ལུང་། ཚེ་དབང་ནོར་བུའི་ཐུགས་རྗེ་ཆེན་པོ་ཁྲིད་ཡིག་དང་། གཅོད་ཡུལ་ལེ་ཚན་ལུང་། རང་བྱུང་བའི་ཕྱག་ཆེན་སྙིང་གཏམ་ཚིག་གཅིག་མའི་ལུང་། རྗེ་ཉིད་ཀྱི་གསུང་ཐོར་བུའི་ལུང་། རྩེ་ལེ་རིན་པོ་ཆེའི་ཕྱག་རྫོགས་ཟུང་འཇུག་གི་ཞལ་གདམས་དང་། བདུད་འདུལ་རྡོ་རྗེའི་ཞལ་གདམས་ལུང་སོགས་གསན་བཞིན་ནས་འཁོད་ཡོད་པ་དང་། ཡང་རྣམ་ཐར་དེ་ག་གི་ནང་ལ། གྲུབ་ཆེན་ཨོ་རྒྱན་པ་ལ་རྡོ་རྗེ་བཙུན་མོས་གནང་བའི་བསྙེན་སྒྲུབ་ཀྱི་བཀའ་བབས་ཉེ་བརྒྱུད་གཉིས་པའི་ཚུལ་ནས་ ཨོ་རྒྱན་པའི་དུས་སུ་རྟོགས་ལྡན་ཟླ་བ་སེང་གེ་ཡིན་པའི་ཐུགས་གཤིས་ཤིན་ཏུ་གསལ་བའི་བག་ཆགས་ཀྱིས། ཨོ་རྒྱན་བསྙེན་སྒྲུབ་སྐོར་ཨེ་ཐོབ་ཀྱི་ཐུགས་འདུན་བསྟར་ཆགས་སུ་བྱུང་བའི་སྐབས་ཤིག་མནལ་ལམ་དུ། དང་པོ་རྗེ་རང་བྱུང་རྡོ་རྗེ་ལམ་ཙམ་གསལ། སླར་གྲུབ་ཐོབ་ཨོ་རྒྱན་པ་ཡིན་པའི་ཕྱག་ཏུ་པོ་ཏི་ཞིག་བསྣམས་པ་རྗེ་ཉིད་ཀྱི་དབུར་བཞག་ནས་བྱིན་གྱིས་བརླབས་པ་ཞིག་བྱུང་བ་ནས་མི་རིང་བར། མཚུར་ཕུའི་གདན་སར་རྒྱལ་དབང་ཀརྨ་པ་14པ་ལས་འདི་ཡི་གདམས་ངག་རྫོགས་པར་གསན་གྲུབ་པར་བྱུང་བས་སྐལ་བ་བཟང་པོ་གྱུར་ཞེས་གསུངས་པ་དང་། དེ་བཞིན་དུ། སྔ་ཕྱི་རྣམས་སུ་མཚུར་ཕུའི་དུས་ཆེན་ཕུག་གི་སྐུ་བརྙན། ཕག་གྲུ་འཇག་བྱེད་ཀྱི་སྐུ་འདྲ་རིན་པོ་ཆེ། འབྲི་གུང་སྐྱོབ་པ་གསེར་ཁང་མ། སྟག་ལུང་གཟིམ་སྤྱིལ་གྱི་ཐང་པ་རིན་པོ་ཆེ། ར་ལུང་གཙང་པ་རྒྱ་རས་ཀྱི་སྐུ་འབག་ཁམས་གསུམ་ཟིལ་གནོན་རྣམས་མཇལ་སྐབས། དད་མོས་དྲག་པོ་རེ་རྐྱེན་བྱས་ཏེ་སོ་སོའི་སྐུར་དངོས་སུ་མཇལ་བ་དང་བྱིན་རླབས་ཀྱི་བབས་ཆེན་པོ་རེ་བྱུང་ཞིང་ཞེས་འཁོད་ཡོད་རེད། འདི་ཚོ་ལ་བལྟས་པ་ཡིན་ན། རྗེ་མཁྱེན་བརྩེ་དབང་པོ་གདན་ས་མཚུར་ཕུ་ལ་ཕེབས་པ་དང་། ཕེབས་པས་མ་ཚད། རྒྱལ་དབང་ཀརྨ་པ་14པ་ཐེག་པ་མཆོག་གི་རྡོ་རྗེ་བླ་མར་བསྟེན་ནས། ཟབ་ཆོས་དུ་མ་ཞུས་པ་ཡིན་པ། དེས་མ་ཚད། རྣམ་ཐར་དེ་ག་གི་ནང་ལ། རྫོང་སར་བཀྲ་ཤིས་ལྷ་རྩེའི་དབུ་རྩེར། སྔོ་ལྗང་ལྷ་ཁང་ཀ་བ་55ཅན་གྱི་ནང་ལ། ནང་རྟེན་གྱི་གྲས་ལ། རྗེ་ཉིད་ཀྱི་བླ་མ་གལ་ཆེན་རྣམས་ཀྱི་གསེར་སྐུ་བྱོན་ལེགས་མཐོ་གང་སོར་3རེ་ལྷག་ཙམ་བཞུགས་པའི་གྲལ་དུ། ཀརྨ་པ་ཐེག་པ་མཆོག་གི་རྡོ་རྗེའི་སྐུ་བརྙན་ཡང་བཞུགས་སུ་གསོལ་ཡོད་པའི་སྐོར་དེ་གསལ་པོ་འཁོད་ཡོད་རེད། དེ་ཚོ་དེ་རྒྱལ་དབང་ཀརྨ་པ་14པ་ཐེག་པ་མཆོག་གི་རྡོ་རྗེ་ལས་རྗེ་མཁྱེན་བརྩེ་དབང་པོའི་དབང་ལུང་ཞུས་ནས་ཆོས་དང་དམ་ཚིག་གི་འབྲེལ་བ་བྱུང་ཡོད་པའི་ཚུལ་དེ་བཤད། དེ་ནས་ད་རྗེ་མཁྱེན་བརྩེ་དབང་པོ་གིས་ཀརྨ་པ་14པ་ཐེག་པ་མཆོག་གི་རྡོ་རྗེ་ལས་དབང་ལུང་ཚུར་གསན་ནས་བླ་སློབ་ཀྱི་འབྲེལ་བ་བྱུང་བ་མ་ཟད། ཕར་ལ་ཡང་རྗེ་མཁྱེན་བརྩེ་དབང་པོ་རང་གི་གཏེར་ཆོས་བླ་རྫོགས་ཐུགས་གསུམ་གྱི་དབང་དང་པོ་དེ་ཟབ་གཏེར་གྱི་རྩ་བའི་ཆོས་བདག་ཀརྨ་པ་14པ་ཐེག་པ་མཆོག་གི་རྡོ་རྗེ་དང་། སི་ཏུ་སྤྲུལ་པའི་སྐུ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་རྣམ་པ་ལ་གནང་ནས། གཏེར་ཆོས་དེ་དག་གི་ཆོས་སྒོ་ཐོག་མར་ཕྱེ་ནས་རྟེན་འབྲེལ་ལེགས་པར་བསྒྲིགས་པ་རེད། དེའི་སྐོར་དེ། འཇམ་མགོན་ཀོང་སྤྲུལ་གྱི་རང་རྣམ་ནོར་བུ་སྣ་ཚོགས་མདོག་ཅན་ནང་ལ་ཡང་གསལ་བ་རེད་ལ། རྗེ་མཁྱེན་བརྩེ་དབང་པོའི་རྣམ་ཐར་གྱི་ནང་ལ། ལྕགས་སྤྲེལ་སྣྲོན་ཟླ་བར་རྒྱལ་དབང་ཀརྨ་པ་14པ་ཉག་གི་དཔོན་གྱི་གདན་ཞུ་ལ་ཕེབས་པའི་ཡར་ལམ་གཏེར་ལུང་ཕྱོགས་སུ་ཆིབས་ཁ་བསྒྱུར། འཇམ་མགོན་ཀོང་སྤྲུལ་ལ་སྔ་མ་ནས་འདི་དོན་ཟུར་ཙམ་བཀའ་སྩལ་ཕེབས་པ་དང་། འདི་སྐབས་རྗེ་བླ་མ་ཉིད་ཀྱང་ཟླ་གམ་དབང་སྦུག་ཏུ་ཕེབས་འདུག་པས། རྒྱལ་དབང་རིན་པོ་ཆེར་ཡང་མཚམས་སྦྱོར་སྙན་གསན་གང་དྲག་ཞུས་པས་ཟླ་གམ་དབང་སྦུག་ཏུ་གནས་མཇལ་ཕེབས་ནས། དགོངས་པར་གང་བབས་ཀྱི་དབང་ཞིག་གནང་གྲུབ་པར་ཞུ་རྒྱུ་མཛད་སོང་བས་རྗེ་རིན་པོ་ཆེ་ཡང་ཐུགས་དགྱེས་པ་ཆེན་པོས་རྒྱལ་དབང་རིན་པོ་ཆེ། སི་ཏུ་སྤྲུལ་པའི་སྐུ། འཇམ་མགོན་ཀོང་སྤྲུལ་གཙོས་འདུས་པ་བརྒྱད་ལ་སེམས་ཉིད་ངལ་གསོ་གི་དོན་དབང་། མཚོ་སྐྱེས་སྙིང་ཐིག་གི་རྩ་དབང་། ལྕེ་བཙུན་སྙིང་ཐིག་གི་དབང་བཅས། རྗེ་ཉིད་ཀྱི་ཟབ་གཏེར་ལས་བྱོན་པའི་བླ་རྫོགས་ཐུགས་གསུམ་ཚང་བར་མཛད་ནས་བཀའ་དྲིན་དུ་བསྩལ་བ་ཐོབ་པས་ཕྱིས་སྐལ་པ་བཟང་པོར་གྱུར་ཅིང་ཐོག་མར་རྟེན་འབྲེལ་ལེགས་པར་འགྲིག་ཞེས་འཁོད་ཡོད་རེད། དེ་རྗེ་མཁྱེན་བརྩེ་དབང་པོ་ཉིད་ཀྱིས་དེ་ནས་མཁའ་འགྲོ་ཀུན་བྱང་ལ་བརྟེན་ནས་གཏེར་ཆོས་ཀྱི་ལོ་རྒྱུས་གནད་བྱང་གཏན་ལ་ཕབ་པའི་ནང་ནས། ཐོག་མར་ཆོས་འདི་སྒོ་འབྱེད་པ། དབང་གི་གནས་སུ་དབང་གི་དུས། དབང་ཆེན་པདྨའི་རིགས་ཀྱིས་པའི། རྣམ་འཕྲུལ་གཟུགས་ཀྱི་དོན་དུ་གཏོང་། ཚོམ་བུ་དང་བཅས་སྐལ་བཟང་འགྱུར། ཅེས་གསུངས་པ་བཞིན་དུ། དབང་གི་གནས་ཟླ་གམ་དབང་སྦུག་དབང་ཆེན་གྱི་སྤྲུལ་པ་དེ། དཔལ་རྒྱལ་དབང་ཀརྨ་པ་ཐེག་མཆོག་རྡོ་རྗེ་དང་སི་ཏུ་སྤྲུལ་པའི་སྐུ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ། དབང་གི་དུས་དེ། རྗེ་མཁྱེན་བརྩེ་དབང་པོ་གཏེར་ཆོས་དེ་དག་རྩ་བའི་ཆོས་བདག་རྣམ་པ་ལ་འཁྲུལ་ནས་རྟེན་འབྲེལ་ལེགས་ཕྱོགས་སུ་འགྲིག་པའི་དུས་བཅས་བྱུང་ནས། གཏེར་ཆོས་ཀྱི་ལོ་རྒྱུས་གནད་བྱང་གཏན་ལ་ཕབ་པ་ལས་ཇི་ལྟར་གསལ་བ་བཞིན་བྱུང་བ་རེད་ཅེས་ཞུ་རྒྱུ་ཡིན། དེ་རྒྱལ་དབང་ཀརྨ་པ་14པ་ཐེག་པ་མཆོག་གི་རྡོ་རྗེ་དང་། རྗེ་མཁྱེན་བརྩེ་དབང་པོ་རྣམ་གཉིས་ཀྱི་བར་གྱི་འབྲེལ་བའི་སྐོར་དེ་བཤད། དེ་ནས་ཕྱི་ལོ་1868ཀྱི་ལོ་ལ། རྒྱལ་དབང་ཀརྨ་པ་14པ་ཐེག་པ་མཆོག་གི་རྡོ་རྗེ་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྡུས་ནས། ཕྱི་ལོ་1872ཀྱི་ལོ་ལ་རྒྱལ་དབང་ཀརྨ་པ་15པ་མཁའ་ཁྱབ་རྡོ་རྗེ་གཙང་ཉང་སྟོད་ཤེལ་དཀར་རྒྱལ་རྩེར་སྐུ་འཁྲུངས་པ་རེད། དེའི་སྐབས་སུ་རྗེ་མཁྱེན་བརྩེ་དབང་པོ་དགུང་ལོ་52ལ་ཕེབས་པའི་དུས་རེད། དེ་ནས་རྒྱལ་དབང་ཀརྨ་པ་དགུང་ལོ་14ལ་ཕེབས་པའི་མེ་ཕག་གི་ལོ་ལ། ཁམས་ལི་ཐང་ཕྱོགས་ནས་གདན་ཞུ་བཞིན་ཕེབས་པའི་སྐབས་སུ། རྫོང་སར་ལ་ཕེབས་ནས་རྗེ་མཁྱེན་བརྩེ་དབང་པོ་ལ་ཆོས་འབྲེལ་ཞུས་པའི་ཚུལ་དེ། བཀའ་བརྒྱུད་གསེར་ཕྲེང་གི་ཀརྨ་པ་མཁའ་ཁྱབ་རྡོ་རྗེའི་རྣམ་ཐར་གྱི་ནང་ལ། ལི་ཐང་ཕྱོགས་སུ་གདན་ཞུས་ཤིང་བྱོན་ལམ། རྫོང་སར་དུ་ཀུན་གཟིགས་མཁྱེན་བརྩེ་དབང་པོ་ཐོག་མར་མཇལ་ཞིང་ཆོས་འབྲེལ་དཀར་པོ་ལྷ་གསུམ་གྱི་དབང་གསན་ཞེས་འཁོད་པ་ནང་བཞིན། རྗེ་མཁྱེན་བརྩེ་དབང་པོ་ལས་དཀར་པོ་ལྷ་གསུམ་གྱི་དབང་གསན་ནས་ཆོས་འབྲེལ་ཐོག་མར་བཞག་པ་རེད། དེ་ནས་དེའི་རྗེས་ལ་ རྒྱལ་དབང་ཀརྨ་པ་ཙནྡྲ་རིན་ཆེན་གྲགས་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེའི་སྐུ་མདུན་ལས་རིན་ཆེན་གཏེར་མཛོད་དང་བཀའ་བརྒྱུད་སྔགས་མཛོད་དེ་ཚོ་ཞུ་བ་ལ་ཕེབས་པའི་སྐབས་སུ། འཇམ་མགོན་ཀོང་སྤྲུལ་གྱིས་སྒྲུབ་ཐབས་ཀུན་བཏུས་དེ་ཡིན་གཅིག་མིན་གཅིག་རྫོང་སར་ལ་ཕེབས་ནས་འཇམ་དབྱངས་མཁྱེན་བརྩེ་དབང་པོའི་སྐུ་མདུན་ནས་གསན་ན་ཡག་པོ་རེད་ཅེས་ཞུས་པ་ནང་བཞིན། མཚུར་ཕུ་བླ་བྲང་གི་མགྲོན་གཉེར་དང་། མཁན་ཆེན་བཀྲ་ཤིས་འོད་ཟེར་དེ་ཚོ་སྔ་ཕྱིར་ལ་རྗེ་མཁྱེན་བརྩེ་དབང་པོའི་སྐུ་མདུན་དུ་བཏང་ནས་གསོལ་བ་བཏབ། གསོལ་བ་བཏབ་པ་བཞིན་དུ་རྗེ་མཁྱེན་བརྩེ་དབང་པོ་ཡང་ཞལ་བཞེས་གནང་། ཞལ་བཞེས་གནང་བས་མ་ཚད། རྫོང་སར་ལ་ཕེབས་དུས་ས་སྐྱ་གོང་མ་རིན་པོ་ཆེ་ཕེབས་པ་ནང་བཞིན་གྱི་ཕེབས་བསུ་བྱ་དགོས་ལུགས་བཀའ་ཕེབས་ནས། ཕེབས་བསུ་གཟབ་རྒྱས་དང་བཅས་ཏེ། དགུང་ལོ་16་པ་ལ་རྫོང་སར་ལ་ཕེབས་གནང་ནས་རྗེ་མཁྱེན་བརྩེ་དབང་པོ་རྫོང་སར་འཆི་མེད་སྤྲུལ་པའི་དགའ་ཚལ་གྱི་དབང་ཁང་ནང་ལ། རྒྱལ་དབང་ཀརྨ་པ་15་པ་མཁའ་ཁྱབ་རྡོ་རྗེ་དང་། ཐར་རྩེ་མཁན་ཆེན་འཇམ་དབྱངས་རིན་ཆེན་སོགས་ལ་སྒྲུབ་ཐབས་ཀུན་བཏུས་པོ་ཏི་10་ཡོད་པའི་དབང་ལུང་ཆ་ཚང་བ་དེ་ཕུལ་བ་རེད། དེ་དུས་རྒྱལ་དབང་ཀརྨ་པའི་བཞུགས་གྲལ་ལ་གོས་ཆེན་སྔོན་པོ་ཅིག་བརྒྱབ་ཡོད་སྟབས་འཇམ་མགོན་ཀོང་སྤྲུལ་གྱིས། རྗེ་མཁྱེན་བརྩེ་དབང་པོ་གི་མཛད་པ་ཆུང་ཆུང་རེ་ལ་ཡང་ལྟ་རྒྱུ་ཆེན་པོ་ཡོད་རེད། རྒྱལ་དབང་ཀརྨ་པ་མཁའ་ཁྱབ་རྡོ་རྗེ་ཁོང་ཕྱིས་སུ་རྡོ་རྗེ་འཛིན་པ་ཆེན་པོ་ཞིག་ཆགས་ས་རེད་ཟེར་ནས་དེ་འདྲ་གསུངས་པ་རེད་ཟེར་ནས་བཤད་སྲོལ་འདུག་དེ་དངོས་གནས་དོན་ལ་ཡང་གནས་ནས་ཕྱིས་སུ་རྒྱལ་དབང་ཀརྨ་པ་མཁའ་ཁྱབ་རྡོ་རྗེ་ལས་ཀྱི་ཕྱག་རྒྱ་བཞེས་ནས་གསང་སྔགས་ཉེ་ལམ་གྱི་སྤྱོད་པ་ཉམས་སུ་བཞེས་པ་དེ་འདྲ་བྱུང་བ་རེད། རྫོང་སར་ལ་སྒྲུབ་ཐབས་ཀུན་བཏུས་ཞུ་བའི་སྐབས་སུ། རྗེ་མཁྱེན་བརྩེ་དབང་པོ་རྒྱལ་དབང་ཀརྨ་པ་ལ། ཁྱེད་སངས་རྒྱས་ཀརྨ་པའི་སྤྲུལ་པ་ཡིན་དུས། འདས་མ་འོངས་ད་ལྟ་དུས་གསུམ་གྱི་གནས་ཚུལ་ཐམས་ཅད་ལག་མཐིལ་ལ་སྐྱུ་རུ་ར་རློན་པ་བཞག་པ་བཞིན་དུ་མཁྱེན་གྱི་རེད། དེ་ཡིན་དུས། འདས་པའི་སྐྱེས་རབས་ཤིག་འབྲི་རོགས་གནང་ཟེར་ནས། དངུལ་སྲང་15་དང་ཁ་ཚར་ཞིག་ཕུལ་ནས་གསོལ་བ་བཏབ་པའི་སྐབས་སུ། རྒྱལ་དབང་ཀརྨ་པ་མཁའ་ཁྱབ་རྡོ་རྗེས་མཚན་གུང་གཅིག་ལ་མཆོད་མེ་རྐོང་བུ་གཅིག་གི་ཚད་ལ་བྲིས་གནང་བ་རེད་ཟེར་བ། ད་ལྟ་ཀརྨ་པ་མཁའ་ཁྱབ་རྡོ་རྗེའི་བཀའ་འབུམ་པོད་དང་པོ་ལ་བཞུགས་པ། ཁོ་བོ་དཔལ་ཀརྨ་པ་15་པའི་སྐྱེས་རབས་ཀྱི་རྟོགས་པ་བརྗོད་པ་ངོ་མཚར་བདུད་རྩིའི་རླབས་ཕྲེང་དྲི་མེད་ཟླ་ཟེར་ཅེས་བྱ་བ་བི་ཧ་ར་ཏི་མ་ཞེས་པ། ཡོངས་གྲགས་ལ་སྐྱེས་རབས་ས་ག་བཅུ་པ་ཞེས་པ་དེ་ལྗགས་རྩོམ་གནང་བ་དང་། ཕྱིས་སུ་རྒྱལ་དབང་16་པ་རིག་པའི་རྡོ་རྗེས་སྐྱེས་རབས་དེ་གར་འཆམ་འཁྲབ་རྒྱུ་ཡོད་པ་དེ་འདྲ་བཟོས་གནང་བ་རེད། དེས་རྗེ་མཁྱེན་བརྩེ་དབང་པོ་པདྨ་འོད་ཟེར་མདོ་སྔགས་གླིང་པ་དང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་14་པ་ཐེག་མཆོག་རྡོ་རྗེ་དང་15་པ་མཁའ་ཁྱབ་རྡོ་རྗེའི་བར་གྱི་འབྲེལ་བའི་གི་སྐོར་དེ་ས་བཅད་མ་སྟོང་ཙམ་ཞིག་ཞུས་གྲུབ་པ་ཡིན། དེ་ནས་རྗེ་མཁྱེན་བརྩེ་དབང་པོ་སྤྱི་ལོ་1892་ཀྱི་ལོ་ལ་སྤྲུལ་གཞི་རི་བོ་རྩེ་ལྔར་བསྡུས་ནས་སྤྲུལ་པ་ལྔ་བྱུང་བའི་གི་ནང་ནས་འཕྲིན་ལས་ཀྱི་བྱེད་པོ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས། ཁོང་སྤྱི་ལོ་1893་གྱི་ལོ་ལ་མདོ་ཁམས་སྡེ་དགེ་གཡའ་རུ་ཁྱུང་ཆེན་བྲག་གི་ཉེ་འདབས་སུ་སྐུ་བལྟམས་པ་དང་། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་བྱོན་དུས་དེ་རྒྱལ་དབང་ཀརྨ་པ་སྐུ་ཕྲེང་15་པ་མཁའ་ཁྱབ་རྡོ་རྗེའི་སྐུ་ཚེའི་སྨད་དང་16་པ་རིག་པའི་རྡོ་རྗེའི་སྐུ་ཚེའི་སྟོད་ལ་ཆགས་བསྡད་ཡོད་རེད། ཐུན་མོང་གི་སྣང་ངོ་ལ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་རྒྱལ་དབང་ཀརྨ་པ་15་པ་མཁའ་ཁྱབ་རྡོ་རྗེ་ཞལ་མཇལ་བ་དེ་འདྲ་བྱུང་མི་འདུག་སྟེ། དིལ་མགོ་མཁྱེན་བརྩེ་བཀྲ་ཤིས་དཔལ་འབྱོར་གྱིས་མཛད་པའི་ཆོས་ཀྱི་བློ་གྲོས་ཀྱི་རྣམ་ཐར་གྱི་ནང་ལ། ཐོ་རངས་ཁར་རི་བྲག་ཞིག་ཏུ་དགོན་པ་ཞིག་གི་ནང་རྟེན་མཇལ་བྱས་མཐར། ཁང་པ་ཆུང་ངུ་ཞིག་ཏུ་ཀརྨ་པ་མཁའ་ཁྱབ་རྡོ་རྗེ་ཞྭ་ནག་གསོལ་ཞིང་བཞུགས་པའི་སྐུ་པང་དུ་རྟེན་སྒམ་ཞིག་ཞལ་ཕྱེ་འདུག་པ་ངེད་ལ་བྱིན་རླབས་གནང་དགོས་ཞུས་པས། རྒྱལ་པོ་ཀ་ནི་ཀ་ཡི་རྟེན་སྐལ་དེ་བཞིན་གཤེགས་པའི་རིང་བསྲེལ་ཡིན་ཞེས། གསེར་སྒྲོམ་ཞིག་ནས་སྒོ་ང་ཙམ་པའི་དཀྱིལ་རིང་བསྲེལ་ཡང་བསྐྱར་བསྟན་བྱུང་བ། ཁོང་གིས་འཇིམ་པ་འདི་ཀླུ་སྒྲུབ་ཀྱི་ཕྱག་བཟོ་ཡིན་གསུངས། རིང་བསྲེལ་ཡང་གསུམ་ཙམ་འདུག་འཇིམ་པ་དེ་ལ་རིང་བསྲེལ་གྱི་ཁུང་བུ་མང་པོ་གནང་། ངེད་ལ་གནང་དགོས་ཞུས་པས། ཀརྨ་པ་དུས་གསུམ་མཁྱེན་པའི་ན་བཟའ་རེད་ཅེས་གོས་ཆེན་མི་ཤ་ཁ་ནག་འཇིབ་པའི་བ་ཞིག་ཕྱག་བྲིས་ཕྱེད་ཙམ་བཏོན་ནས་གནང་བྱུང་བས་བྱིན་རླབས་ཀྱི་ཟེར་དང་མོས་གུས་ཚད་མེད་འབར་ཞེས་བཀོད་པ་ནང་བཞིན། ཐུན་མོང་མ་ཡིན་པའི་དག་སྣང་གི་ནང་ལ་ཞལ་མཇལ་ཞུས་ནས་བྱིན་རླབས་ཞུས་པ་དེ་འདྲ་བྱུང་ཡོད་པ་རེད། དེ་ནས་ཕྱི་ལོ་1921་གི་ལོ་ལ་རྒྱལ་དབང་མཁའ་ཁྱབ་རྡོ་རྗེ་དགོངས་པ་ཆོས་དབྱིངས་སུ་བསྡུས་ནས། ཕྱི་ལོ་1924་གི་ལོ་ལ་རྒྱལ་དབང་ཀརྨ་པ་16་པ་རང་བྱུང་རིག་པའི་རྡོ་རྗེ་སྐུ་འཁྲུངས་པ་རེད། དེ་ནས་ཁོང་གི་སྐུ་དུས་སུ་རྗེ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དང་བོད་ཕྱི་ནང་གཉིས་ཀ་ནས་ཡང་ནས་ཡང་དུ་མཇལ་འཕྲད་མཛད་པ་དང་དབང་གསན་པ། ཐུགས་དགོངས་གཅིག་འདྲེས་སུ་གྱུར་པ་དེ་ཚོ་གི་སྐོར་ལ། དིལ་མགོ་མཁྱེན་བརྩེ་རིན་པོ་ཆེས་མཛད་པའི་རྗེ་བླ་མ་ཆོས་ཀྱི་བློ་གྲོས་ཀྱི་རྣམ་ཐར་གྱི་ནང་ལ། འཇིག་རྟེན་དབང་ཕྱུག་རྒྱལ་དབང་16་པ་རིག་པའི་རྡོ་རྗེ། དགུང་གྲངས་15འི་སྐོར་འོག་མིན་གཉིས་པ་བཀྲ་ཤིས་ལྷ་རྩེར་མཐོང་གྲོལ་ཅོད་པན་ཆེན་པོ་མཇལ་ཞུས་མཛད་པས། དད་གདུང་གི་ཤུགས་ལས་ཆོས་རྗེ་དུས་གསུམ་མཁྱེན་པར་དངོས་སུ་གཟིགས་ཤིང་། གཞན་ཡང་སྔ་ཕྱིར་མཐོང་གྲོལ་ཅོད་པན་བཞེས་སྐབས་བི་མ་མི་ཏྲ་དང་། ཀརྨ་པཀྵི་སོགས་སུ་གཟིགས་ཚུལ་གསུངས། ཕྱིས་སུ་དབུས་ཕེབས་སྐབས་འོག་མིན་མཚུར་སྟོན་དུ་ཆེད་དུ་ཞབས་པད་བཀོད་ནས་ཕན་ཚུན་སྐུ་ཚེའི་དཔལ་ཡོན་སྤེལ་བའི་རྟེན་འབྱུང་གི་སྒོ་འཕར་ཚེ་དབང་གསན་པ་དང་། འབྲས་ལྗོངས་སྦས་གནས་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་དུ་རྒྱལ་དབང་ཀརྨ་པ། རྗེ་བླ་མ། འབྲས་ལྗོངས་རྒྱལ་སྲས་བླ་མ་བཅས་ཆེད་དུ་མ་བསྐུལ་བར་ལྷན་རྒྱས་སུ་ཚོགས། གནས་ཆེན་བྱིན་འབེབས་ལྷ་སྲིན་དམ་བསྒྲགས་སོགས་གཉིས་ཀས་མཛད་པ་རྟེན་འབྲེལ་ཁྱད་པར་འཕགས་པའི་གཟིགས་སྣང་བྱུང་། རྒྱ་གར་གནས་གཟིགས་ལྷན་རྒྱས་སུ་ཕེབས་སྐབས་ཐུགས་དམ་དགོངས་པའི་གསུང་གླེང་ཞིབ་རྒྱས་སུ་གནང་ནས་ཐུགས་ཡིད་གཅིག་འདྲེས་སུ་གྱུར་ནས། རྒྱལ་བ་རིན་པོ་ཆེ་ཁྱེད་ནས་སྣང་སྲིད་ཆོས་སྐུར་ཤར་བའི་མཛད་སྒོ་ཐམས་ཅད་རྟེན་འབྲེལ་ལེགས་ཕྱོགས་སུ་འགྲིག་པའི་ཆོས་རྒྱལ་རཏྣ་གླིང་པ་ལྟ་བུའོ་ཞེས་བསྔགས་བརྗོད་གནང་ཟེར། ཁོང་རྣམ་པ་གཉིས་ཐུགས་ཡིད་གཅིག་འདྲེས་སུ་གྱུར་པའི་དད་དམ་ཡོད་པའི་གི་ཚུལ་དང་། དེ་ནས་མེ་བྱ་ཟླ་བ་དང་པོའི་ཚེས་14ལ་འབྲས་ལྗོངས་བྲག་དཀར་བཀྲ་ཤིས་སྡིངས་སུ་ཕྱིན། རྒྱལ་དབང་ཀརྨ་པ་16པའི་གསེར་ཞལ་ཡང་མཇལ། མཐོང་གྲོལ་ཅོད་པན་རིན་པོ་ཆེ་ཐེངས་ལྔ་རྒྱང་ཆེན་མདུན་ཐད་ནས་ཤིན་ཏུ་གསལ་པོར་ཞུས། དད་མོས་དྲག་ཏུ་སྐྱེས། ཡན་ལག་བདུན་པ་དང་མཎྜལ་བཏོན། ཞབས་བརྟན་བྲིས། སྔར་མཚུར་ཕུར་མཇལ་སྐབས་ཀྱི་སྣང་ཉམས་འདྲ་བ་ཞིག་ཀྱང་བྱུང་། བྱིན་འབེབས་གཏེར་བུམ་དང་ཞལ་ཏོག་གཏེར་བུམ་ལ་ཕྱག་ནས་ཐུགས་སྨོན་ཞུས། ཞེས་འབྲས་ལྗོངས་བྲག་དཀར་བཀྲ་ཤིས་སྡིངས་སུ་ཡང་རྗེ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་རྒྱལ་དབང་ཀརྨ་པ་16པའི་གསེར་ཞལ་མཇལ་བ་དེ་འདྲ་བྱུང་ཡོད་པའི་ཚུལ་དེ་གསལ་པོ་འཁོད་ཡོད་རེད། ཕྱིས་སུ་རྗེ་བླ་མ་ཆོས་ཀྱི་བློ་གྲོས་སྙུང་གཞི་བཞེས་པའི་སྐབས་སུ་རྒྱལ་དབང་ཀརྨ་པ་འབྲུག་ནས་ཆེད་དུ་འབྲས་ལྗོངས་སུ་ཕེབས་ནས་ཚེ་དབང་ཕུལ་བ་དང་། རྗེ་བླ་མ་དགོངས་པ་རྫོགས་པའི་དུས་སུ་རྒྱལ་དབང་ཀརྨ་པ་ཆར་ཤུགས་ཀྱིས་རྐྱེན་བྱས་ནས་ལམ་སང་ཕེབས་མ་ཐུབ་པ་རེད་དེ། རིང་པོར་མ་སོང་བར་རྗེ་བླ་མའི་བཞུགས་གནས་ལ་ཆེད་དུ་ཕེབས་ནས་གསུང་ཆོས་དང་། སྐུ་གདུང་རིན་པོ་ཆེའི་མདུན་དུ་ཐུགས་སྨོན་གནང་ཡ། དགོངས་རྫོགས་སུ་བཞེངས་པའི་སྐུ་རྟེན་གྱི་རིགས་ལ་རབ་གནས་གནང་བ་དང་དེ་འདྲ་བྱུང་ཡོད་པ་དེ་ཚོ་ཐུན་མོང་ཕྱི་ཡི་རྣམ་ཐར་གྱི་འབྲེལ་བ་རེད། ཐུན་མོང་མ་ཡིན་པ་གསང་བའི་རྣམ་ཐར་གྱི་དབང་དུ་བྱས་པ་ཡིན་ན། དིལ་མགོ་མཁྱེན་བརྩེས་མཛད་པའི་ཆོས་ཀྱི་བློ་གྲོས་ཀྱི་རྣམ་ཐར་དང་། མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་གིས་མཛད་པའི་གསང་བའི་རྣམ་ཐར་དེ་ཚོ་གི་ནང་ལ་གསལ་བ་ནང་བཞིན། མཚུར་ཕུའི་དུས་ཆེན་ཕུག་ལ་ཀརྨ་པ་སྐུ་ཕྲེང་དང་པོའི་སྐུ་དངོས་སུ་མཇལ་བ། ཀརྨ་སྐུ་ཕྲེང་གཉིས་པ་ཀརྨ་པཀྵི་དང་དབྱེར་མེད་དུ་གྱུར་པའི་གཟིགས་སྣང་བྱུང་བ། རྒྱལ་དབང་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་ལས་གསུང་འབུམ་དགོངས་གཏེར་གྱི་ཚུལ་གྱི་སྒོ་ནས་ཞུས་པ་ལ་སོགས་པ། ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་ཐར་དེ་ཚོ་གི་ནང་ལ། རྗེ་མཁྱེན་བརྩེ་སྐུ་ཕྲེང་གོང་འོག་དང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་གོང་འོག་གི་བར་ལ། ཆོས་དང་དམ་ཚིག་གི་འབྲེལ་བ་རྒྱ་ཆེན་པོ་ཡོད་པ། ལོ་རྒྱུས་དེབ་ཐེར་དེ་ཚོ་གི་ནང་ལ་འཁོད་བསྡད་ཡོད་པ་དེ་འདྲ་རེད་ཅེས་ཞུ་རྒྱུ་ཡིན། དེ་རྗེ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དང་རྒྱལ་དབང་ཀརྨ་པ་སྐུ་ཕྲེང་15པ་མཁའ་ཁྱབ་རྡོ་རྗེ་དང་16པ་རིག་པའི་རྡོ་རྗེའི་བར་གྱི་འབྲེལ་བའི་གི་སྐོར་དེ་ས་བཅད་མ་སྟོང་ཙམ་ཞིག་ཞུས་གྲུབ་པ་ཡིན། དེ་ནས་རྗེ་མཁྱེན་བརྩེ་སྐུ་ཕྲེང་གཉིས་པ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཕྱི་ལོ་1959གི་ལོ་ལ་དགོངས་པ་ཆོས་དབྱིངས་སུ་བསྡུས་ནས། དེ་ཡི་སྤྲུལ་སྐུ་དེ་མ་ཐག་པ་སྐྱབས་རྗེ་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་མཆོག་ཕྱི་ལོ་1961གི་ལོ་ལ་འབྲུག་ཡུལ་དུ་སྐུ་འཁྲུངས་པ་རེད། ཁོང་ལྟ་བུ་ཡིན་ན་རྒྱལ་དབང་ཀརྨ་པ་16པ་རིག་པའི་རྡོ་རྗེས་ཐུགས་གཟིགས་ཆེན་པོ་བསྐྱངས་ནས་གདན་ས་རུམ་བཏེག་ལ་དང་པོར་ཕེབས་དུས་བསུ་བ་སེར་ཕྲེང་དང་དེ་ཚོ་རྒྱ་ཆེན་པོ་གནང་ཡ་དང་། དབང་ཚེ་དབང་དང་དེ་འདྲ་མང་པོ་གསུངས་པ་དང་། དེའི་རྗེས་ལ་རྒྱལ་དབང་ཀརྨ་པ་16པ་རིག་པའི་རྡོ་རྗེས་བཀའ་རྙིང་བཤད་སྒྲུབ་གླིང་ལ་བཀའ་བརྒྱུད་སྔགས་འཛུགས་ཀྱི་དབང་ལུང་གནང་དུས། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དེ་ལ་ཕེབས་དགོས་པ་བཀའ་གནང་བ་བཞིན་དུ། བཀའ་རྙིང་བཤད་སྒྲུབ་གླིང་ལ་ཕེབས་ནས་བཀའ་བརྒྱུད་སྔགས་འཛུགས་ཀྱི་དབང་ཆ་ཚང་གསན་པ་ལ་སོགས་པའི་སྒོ་ནས་བླ་སློབ་ཀྱི་འབྲེལ་བ་ཟབ་ཅིང་རྒྱ་ཆེ་བ་རེད། རྗེས་སུ་རྒྱལ་དབང་ཀརྨ་པ་16པ་རིག་པའི་རྡོ་རྗེ་དགོངས་པ་རྫོགས་འགྲོ་དུས་ཡང་། སྐུ་གདུང་དང་མཉམ་དུ་གདན་ས་རུམ་བཏེག་ལ་ཕེབས་པ་སོགས་ཆོས་དང་དམ་ཚིག་གི་འབྲེལ་བ་གང་མིན་ཚད་བྱུང་ཡོད་པ་རེད་ཅེས་ཞུ་རྒྱུ་ཡིན། སྤྱིར་བཏང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་རྗེ་མཁྱེན་བརྩེ་སྐུ་ཕྲེང་གོང་འོག་གི་བར་ལ། ཐུན་མོང་དང་ཐུན་མོང་མ་ཡིན་པ་ཕྱི་ནང་གསང་གསུམ་གྱི་འབྲེལ་བ་རྒྱ་ཆེན་པོ་ཡོད་པ་གོར་མ་ཆག་པ་རེད། ད་ལྟ་གོང་དུ་ཞུས་པ་དེ་ཚོ་མཛད་པ་རྒྱ་མཚོ་ལྟ་བུ་གི་ནང་ནས་ཆུ་ཐིགས་ཙམ་ཞིག་ལོ་རྒྱུས་ཡིག་ཆ་དེ་ཚོ་གི་ནང་ནས་ང་རང་གིས་གང་མཇལ་བ་དེ་སྙན་སྒྲོན་ཞུས་པ་ཡིན་ཟེར་ནས་ཞུ་རྒྱུ་ཡིན། དེ་འདྲ་བྱས་ནས་འདས་པའི་ལོ་རྒྱུས་ཀྱི་ནང་ལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་ན་རིམ་དང་། རྗེ་མཁྱེན་བརྩེ་སྐུ་ཕྲེང་གོང་འོག་གི་བར་ལ། ཆོས་དང་དམ་ཚིག་གི་འབྲེལ་བ་ཟབ་མོ་ཡོད་པ་ཡིན་སྟབས། དཔལ་རྒྱལ་བའི་དབང་པོ་ཀརྨ་པ། སྐུ་ཕྲེང་17པ་ཆེན་པོ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སྤྱིར་བཏང་དེ་སྔ་ཕྱི་ལོ་2008ཀྱི་ལོ་ལ། སྐྱབས་མགོན་གོང་མ་རིན་པོ་ཆེས་བཤད་གྲྭ་འདི་ལ་གསུང་ངག་ལམ་འབྲས་ཀྱི་བཀའ་ཆོས་ཟབ་མོ་གནང་བའི་སྐབས་སུ། སྐྱབས་མགོན་གོང་མ་རིན་པོ་ཆེའི་སྐུ་མདུན་ནས་དབང་ལུང་གསན་པའི་ཆེད་དུ་ཆིབས་བསྒྱུར་ཐེངས་གཉིས་བསྐྱངས་ཡོད་པ་དང་། ཁྱད་པར་དུ་ད་ཐེངས་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེས་དབུས་པའི་རྫོང་གསར་བཤད་གྲྭ་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། དེ་རིང་དུས་བཟང་པོ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་གྱི་ཉིན་མོ་འདི་ལ། བྱེས་ཀྱི་གདན་ས་རྫོང་གསར་བཤད་གྲྭ་ཆོས་ཀྱི་བློ་གྲོས་སུ་ཆིབས་བསྒྱུར་བསྐྱངས་ནས། བཀའ་སློབ་གསུང་བཤད་དང་མཁན་པོའི་ཕྱག་འཁྱེར་སྩོལ་གནང་མཛད་ནས། རྟེན་འབྲེལ་ལེགས་པར་འགྲིག་པའི་བཀྲ་ཤིས་དུས་བཟང་གི་ཉིན་མོ་འདི་བྱུང་བ་རེད་ཅེས་ཞུ་རྒྱུ་ཡིན། ཐེངས་མང་པོ་མཇལ་མྱོང་ཡོད། ཕལ་ཆེར་ད་མགོ་ནས་གཞུག་བར་ཆ་ཚང་རུ་མཇལ་མྱོང་ཡོད། དེ་ཡང་ཅིག་ཐེངས་མང་པོ་ཅིག་མཇལ་ཡག་གོ་སྐབས་བྱུང་སོང་། ག་རེ་ཡིན་ནའི་ཅིག་ཆུང་དུས་ནས་ཅིག་དེ་མཇལ་ཡག་དགའ་པོ་རུ་ཅིག་མོས་པ་རུ་ཆེན་པོ་རུ་ཅིག་བྱུང་སོང་། ད་གང་ལྟར་ཡང་དེ་འདྲའི་མཇལ་བྱས་དེའི་ནང་ལོགས་ལ་ཡ་ཕྱོགས་གཅིག་ནས་མཁྱེན་བརྩེ་ཆོས་ཀྱི་དབང་པོ་འདི་ག་རེ་ཞུ་ད་ཅིག་མཁྱེན་བརྩེ་དབང་པོ་འཇམ་དབྱངས་མཁྱེན་བརྩེ་དབང་པོ་འདི་དངོས་གནས་དྲང་གནས་ཀྱི་ད་ཅིག་ང་ཚོ་ད་དེང་སང་མཁས་པ་མང་པོ་ཅིག་གིས་ལབ་ཀྱི་ཡོད་རེད་ལ། ལོ་རྒྱུས་ཐོག་ནས་བྱས་པ་ཡིན་པ་ཡིན་ནའི་ང་ཚོ་ཅིག་ད་བསྟན་པ་རིས་མེད་ཀྱི་བདག་པོ་ཅིག་དོན་གྱི་རིས་མེད་ཀྱི་བདག་པོ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་ཅིག་མ་གཞི་ཅིག་རིས་མེད་ཟེར་ཡ་དེ་ག་རེ་ཟེར་ལབ་ད་མཚམས་མཚམས་ཅིག་ཀྱང་ཅིག་གི་ད་སྐད་ཆ་འདྲ་ཆགས་པོ་རུ་ཅིག་ད་ག་རེ་ཟེར་ད་ཁ་རྒྱན་བཟོ་འདྲ་ཅིག་ཁ་ལ་འཁྱེར་བསྡད་ཡག་བཟོ་འདྲ་ཅིག་ཆགས་བྱས་མ་གཏོགས་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་དོན་གྱི་བསྟན་པ་རིས་མེད་འཛིན་སྐྱོང་སྤེལ་གསུམ་བྱ་ས་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་བོད་ལ་ཡང་ཨ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་དེ་སྐུ་དུས་ལ་ཡ་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་འཇམ་མགོན་བློ་གྲོས་མཐའ་ཡས། དེའི་སྒང་ལ་ཆོས་རྒྱལ་བདེ་ཆེན་གླིང་པ་མཁྱེན་ཀོང་མཆོག་གསུམ་བྱས་བྱས་ད་ཅིག་དངོས་གནས་ཉི་ཟླ་ལྟ་བུ་ད་དེ་འདྲ་ཅིག་གི་བས། སྐྱེས་བུ་དམ་པ་དེ་འདྲ་ཅིག་ད་བྱོན། སྐབས་དེ་དུས་ས་ནས་ཅིག་བསྟན་པ་རིས་མེད་ལ་དག་སྣང་ཡངས་པོ་སྦྱང་ཡག་རུ་ཅིག་དེ་འདྲ་ཅིག་གི་ད་སྲོལ་གསར་དུ་བཙུགས་པ་ཟེར་ན་འགྲིག་གི་འདུག་ད་གང་ལྟར་དཔེ་ཞེ་པོ་ཅིག་གི་ག་རེ་ཞུ་བ་ད་ཅིག་ད་དེང་སང་སྐད་ཆ་རུ་བཤད་པ་ཡིན་ན་ལས་འགུལ་ཤུགས་ཆེན་རུ་ཅིག་སྤེལ་བྱས་དེ་འདྲ་བྱུང་བ་རེད། དཔེར་ན་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་མཛོད་ཆེན་ནང་མ། དེ་གའི་དེ་མང་ཆེ་འཇམ་དབྱངས་མཁྱེན་བརྩེ་དབང་པོས་ཀྱིས་སྐུལ་མ་གནང་བཞག་པའམ་ཡང་ན་ཅིག་རྒྱབ་སྐྱོར་གནང་བཞག་པ་དེ་འདྲའི་ཐོག་ནས་མཛོད་ཆེན་རྣམ་པ་ལྔ་བྱུང་བསྡད་པ་ཅིག་ཁོ་རང་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་རྣམ་ཐར་ནང་ལ་གསལ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་ང་ཚོ་ཅིག་སྒྲུབ་ཐབས་ཀུན་འདུས་དང་རྒྱུད་སྡེ་ཀུན་འདུས་ཟེར་རོ། ད་དེ་འདྲས་ཀྱི་གང་ལྟར་ཅིག་སྒྲུབ་བརྒྱུད་ད་ཤིང་རྟ་ཆེན་པོ་བརྒྱད་ཟེར་ན་འདྲ་འདུག་ཡང་ན་ཅིག་བཤད་སྒྲུབ་ཤིང་རྟ་18ཟེར་ན་འདྲ་འདུག་ད་དེའི་གི་དངོས་གནས་ཅིག་བསྟན་པ་ཅིག་ཉམས་པ་སླར་གསོ་དེ་འདྲས་ཀྱི་བས་ཅིག་ག་རེ་ཞུ་མཛད་པ་རླབས་པོ་ཆེ་ཡོང་ཡ་དེ་གཙོ་བོ་ཅིག་འཇམ་དབྱངས་མཁྱེན་བརྩེ་དབང་པོས་ཀྱི་ད་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་ཐུགས་རྗེ་གཟིགས་པ་ཟེར་ན་འདྲ་འདུག་ཡང་ན་ཅིག་དགོངས་པ་རླབས་ཆེན་ད་འདི་འདྲ་ཅིག་བཞེས་པ་དེ་ལ་བརྟེན་ནས་བྱུང་བསྡད་པ་ཅིག་ད་གསལ་པོ་ཞེ་དྲག་རེད། ད་འདི་ང་ཚོས་དེ་རིང་ཡིན་དུས་ཙང་ད་འདིའི་རྒྱུ་མཚན་བརྟེན་ནས་གང་ལྟར་ཅིག་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་འདི་མ་གཞི་ཕྱོགས་གཅིག་ནས་ཨ་ནི་ཅིག་ཀརྨ་པ་སྐུ་ཕྲེང་ལྔ་པའི་གི་དེ་བཞིན་གཤེགས་པའི་ད་ལུང་བསྟན་ནང་ལོགས་ལ་ཡ་ཨ་ནི་ཅིག་མཁྱེན་ཀོང་རྣམ་གཉིས་དེ་འབྱུང་གི་ཡོད་པ་ཅིག་ད་ཅིག་དེ་དང་འབྲེལ་ཚད་ཐམས་ཅད་ད་གང་ལྟར་དོན་དང་ལྡན་པ་ཅིག་འབྱུང་གི་ཡོད་པ་དེ་འདྲ་ཅིག་ལུང་བསྟན་གནང་ཡོད་པ་ནང་བཞིན་གྱི་ད་གང་ལྟར་ཅིག་དོན་དངོས་ཡོད་གནས་ཚུལ་ཐོག་ལ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་བསམ་གྱིས་མི་ཁྱབ་པ་ཅིག་བྱུང་བསྡད་པ་དེ་གསལ་པོ་ཞེ་དྲག་རེད། དེ་རིང་ཡིན་དུས་ཙང་ནས་ད་སྤྱི་བཏང་གི་ཅིག་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་ཅིག་ མཁྱེན་བརྩེ་སྐུ་ཕྲེང་རིམ་བྱོན་ལ་ཡ་འབྲེལ་བ་ཞེ་པོ་ཆགས་བསྡད་ཡ་དེ་ད་དེ་གསལ་པོ་ཞེ་པོ་ཅིག་རེད་ད། ད་ངས་ནམ་རྒྱུན་དྲན་གྱི་ཡོད། དཔེར་ན་འཇམ་དབྱངས་མཁྱེན་བརྩེ་དབང་པོ་ལྟ་བུ་ཞིག་ཡིན་པ་ཡིན་ན། ད་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ད་ཅིག་མི་གཅིག་སྙིང་གཅིག་འདྲ་པོ་ཅིག་ད་ཕལ་ཆེར་ཆགས་བསྡད་ཡོད་རེད། བྱས་ཙང་འཇམ་མགོན་བློ་གྲོས་མཐའ་ཡས་དེ་ག་ཚོད་ཅིག་གིས་གང་ལྟར་རྒྱལ་དབང་ཀརྨ་པ་ལ་ཡ་ཆོས་དམ་ཚིག་གི་འབྲེལ་བ་ཡོད་པ་ནང་བཞིན་གྱི་འཇམ་དབྱངས་མཁྱེན་བརྩེ་དབང་པོ་དེ་དེ་དང་དེ་མཚུངས་འདྲ་པོ་ཅིག་གང་ལྟར་ཅིག་ད་མི་གཅིག་སྙིང་གཅིག་བཟོ་འདྲ་པོ་ཅིག་ད་ཕལ་པའི་སྐད་ཆ་རུ་བཤད་པ་ཡིན་ན་འདི་འདྲའི་གནས་སྟངས་འདྲ་པོ་ཆགས་བསྡད་ཡོད་རེད། གང་ལྟར་ཡང་། འཇམ་དབྱངས་མཁྱེན་བརྩེ་དབང་པོའི་གི་ཅིག་མཛད་པ་རླབས་པོ་ཆེ་མང་པོ་ཅིག་བསྐྱངས་ཡོད་པའི་ནང་ལོགས་ནས་ད་ཅིག་ཤུགས་རྐྱེན་ཆེ་ཤོས། ད་ག་ནང་བཞིན་གྱི་ང་ཚོ་ལ་ཡ་ད་ཅིག་སེམས་ཚོར་ཆེ་ཤོས་རེད་པ་དེ། ད་གཙོ་བོ་དེ་ཅིག་བསྟན་པ་རིས་མེད་ལ་ཡ་ཅིག་དག་སྣང་ཡག་པོ་སྦྱང་ཡ། ད་དེ་ང་རང་འདྲ་པོ་ཅིག་ལ་ཡིན་པ་ཡིན་ན་དེ་ཤུགས་རྐྱེན་ཆེ་ཤོས་རེད་པ་ཅིག་ཚོར་སྣང་ཆེ་ཤོས་རེད་པ་ཅིག་ཡོང་བསྡད་འདུག་དེ་རིང་ཡིན་དུས་ཙང་འདིའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ད་རིང་དེ་ང་རང་ཡིན་པ་ཡིན་ན་ཡང་ད་གང་ལྟར་ཅིག་མཁྱེན་བརྩེ་སྐུ་ཕྲེང་རིམ་བྱོན་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་མོས་གུས་དག་སྣང་ཡོད་བསྡད་པ་རུ་ཅིག་དེ་འདྲ་ཅིག་གི་གང་ཟག་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་རིང་ཡིན་དུས་ད་དེ་འདྲ་ཅིག་གི་གང་ཟག་ཅིག་འདི་འདྲའི་ང་ཚོ་བྱེས་ཀྱི་གདན་ས་ལ་ཡང་བཅར་ནས། ཨ་ནི་ཅིག་སྐྱབས་རྗེ་རིན་པོ་ཆེ་རེད། ད་ག་ནང་བཞིན་དགེ་འདུན་ལྷན་རྒྱས་ཅིག་མཉམ་དུ་ཅིག་དཀྱིལ་འཁོར་གཅིག་གི་ནང་ལོགས་ལ་ཡང་དེ་ཡང་ཅིག་ཚོགས་ཡག་གི་གོ་སྐབས་བྱུང་བ་དེ་ལ་ཡང་ཨ་ནི་དགའ་པོ་ཞེ་དྲག་བྱུང་། ཨ་ནི་ག་རེ་ཞུ་རེད། ད་མ་འོངས་པའི་ཆ་ལ་ཡིན་པ་ཡིན་ན་ཡང་ད་ང་ཚོ་ཅིག་རྫོང་སར་བཤད་གྲྭ་འདི། ང་ཚོ་ད་སྤྱི་བཏང་གི་ཆ་ནས་བྱས་པ་ཡིན་ན། སྔོན་མ་ཡིན་ན་ད་བོད་ནས་ཁམས་ཕྱོགས་ཀྱི་བཤད་གྲྭ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་ཅིག་དཔལ་ལྡན་ས་སྐྱ་པ་ལ་མཚོན་པ་ཡིན་ན་ཡང་ད་དེ་རྫོང་སར་བཤད་གྲྭ་འདི་ད་ཕལ་ཆེར་དེ་གལ་ཆེ་ཤོས་རུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་འདིའི་ནང་ལོགས་ལ་ཅིག་བཤད་སྒྲུབ་ཅིག་ཐོས་བསམ་སློབ་གཉེར་ཅིག་བཤད་སྒྲུབ་འཆད་ཉན་གནང་ཕྱོགས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། ད་ཅིག་དགོན་པ་གཅིག་གི་བཟོ་འདྲ་ཅིག་མ་ཡིན་པ་བྱས་བྱས་གང་ལྟར་འདི་དངོས་གནས་ཅིག་ཆོས་བརྒྱུད་གཅིག་གི་ཚབ་མཚོན་འདྲ་པོ་ཅིག་དང་ཆོས་བརྒྱུད་གཅིག་གི་ད་གང་ལྟར་ཅིག་སྲོག་ཤིང་བཟོ་འདྲ་ཅིག་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཚང་མས་ཅིག་ཐོས་བསམ་སློབ་གཉེར་གནང་ཡ་དེ་དེ་ལས་གལ་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་དྲན་གྱི་འདུག་མ་གཞི་ང་ཚོའི་ཅིག་བོད་ལ་ཡ་བོད་ཀྱི་ད་ཅིག་བཤད་པའི་རྒྱུན་དེ་ཨ་ནི་དཔལ་ལྡན་ས་སྐྱ་པ་ནས་བརྒྱུད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ང་ཚོ་དཔེར་ན་ཀརྨ་བཀའ་བརྒྱུད་ལ་ཆ་བཞག་པ་ཡིན་པ་ཡིན་ན་ཅིག་བཤད་པའི་རྒྱུན་དེ་དང་པོ་ཨ་ནི་ཀརྨ་པ་འབྲུག་པ་ཐུབ་དབང་དོན་ལྡན་སྐབས་ལ་ཡ་ཀུན་མཁྱེན་རོང་སྟོན་ཆེན་པོའི་སྐུ་མདུན་ནས་ཨ་ནི་མདོ་ཕྱོགས་ཀྱི་གཞུང་དེ་ཚོ་ལ་ཡ་གསན་བཞེས་གནང་། དེ་རིང་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ཨ་ནི་ཀུན་མཁྱེན་རོང་སྟོན་ཆེན་པོས་ཀྱིས་ཨ་ནི་ང་ལ་བས་ང་ཡི་སློབ་མ་ལ་སངས་རྒྱས་སྤྲུལ་པའི་སྐུ་ཡོད་པ་ཡིན་ནོ་བྱས་བྱས་དེ་འདྲས་ཀྱི་ད་གང་ལྟར་ག་རེ་ཞུ་བ་ད་ཅིག་ཐུགས་ཞེ་ས་མ་ཞུས་ན་ད་ཅིག་སྤོབས་པ་རུ་གནང་དགོས་ཡག་དེ་འདྲ་ཞིག་གི་གནས་ཚུལ་བྱུང་ཡོད་པ་ཡིན་པ་རེད། ད་དེ་ནས་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡ། དེ་ནས་བྱམས་ཆེན་རབ་འབྱམས་པའི་གི་སློབ་མ། ཨ་ནི་ཀརྨ་འཕྲིན་ལས་པ་ཆེན་པོ་ཟེར་དེ་ད་ས་དཀར་གཉིས་ཀྱི་སྡེ་སྣོད་འཛིན་པ་ཆེན་པོ་ཅིག་ཡིན། ད་སྤྱིར་བཏང་ཅིག་བྱམས་ཆེན་རབ་འབྱམས་པའི་གི་ཕལ་ཆེར་ལུང་བསྟན་ཅིག་གནང་ཡོད་པ་འདྲ། དེ་དུས་ཙ་ནས་ང་ཚོའི་དེ་སྐྱེད་ཚལ་གྱི་ང་ཚོ་ཕྱག་བཏབ་མཁན་གྱི་ག་རེ་གོ། ད་ཁ་སང་འཇམ་དབྱངས་ཀུན་དགའ་རིན་ཆེན་མ་རེད་པས། ད་དེ་མ་རེད་ད། ད་གང་ལྟར་ཁ་སང་ཀུན་དགའ་ཆོས་བཟང་། འཇམ་དབྱངས་ཀུན་དགའ་ཆོས་བཟང་རེད། ད་ནང་བཞིན་གྱི་ཀུན་མཁྱེན་གོ་རམས་པ་བྱས། ད་ནང་བཞིན་གྱི་ཨ་ནི་ཀརྨ་འཕྲིན་ལས་པ་ཆེན་པོ་དེ་ཕལ་ཆེར་བྱམས་ཆེན་རབ་འབྱམས་པའི་གསུང་བཀའ་ལོར་བྱམས་ཆེན་རབ་འབྱམས་པའི་སློབ་མ་ཡིན་པ་རེད། བྱས་ཙང་དེ་དུས་ཙམ་ཕལ་ཆེར་ལུང་བསྟན་བཟོ་འདྲ་ཞིག་བསྐྱོན་གནང་ཡོད་ས་རེད། ད་གང་ལྟར་མ་འོངས་པ་ལ་ཡ་ད་གང་ལྟར་ཀརྨ་འཕྲིན་ལས་པའི་གི་ད་ཅིག་ ཕྱིས་སུ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སློབ་མ་ཆགས་བྱས། ད་ཅིག་འཆད་ཉན་གནང་ཡ་དེ་འགོ་བཙུགས་ཡ་དེ་ཕལ་ཆེར་ཀརྨ་འཕྲིན་ལས་པ་ཆེན་པོ་དེ་འདྲའི་སྐབས་ལ་བྱུང་མེད་འགྲོ་བསམ་པ་རེད། ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡ་ཕལ་ཆེར་བྱུང་བསྡད་པ་ཅིག་དང་། ལྷག་པར་དུ་ཨ་ནི་ཅིག་ཀརྨ་འཕྲིན་ལས་པ་ཆེན་པོའི་གི་ཨ་ནི་ཅིག་ཐུགས་བསྐྱེད་ལ་བརྟེན་ནས་བྱུང་བསྡད་པ་ཅིག་ཡིན་པ་ཅིག་ཕལ་ཆེར་གསལ་པོ་ཆགས་བསྡད་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཀམ་ཚང་གི་ཕྱོགས་ཀྱི་བཤད་པའི་རྒྱུན་དེ་ཡིན་པ་ཡིན་ནའི་ད་རྩ་བ་དེ་ས་སྐྱ་པ་ལ་ཐུག་བསྡད་པ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། ད་ནང་བཞིན་ད་རི་བོ་དགེ་ལྡན་པར་ཆ་བཞག་པ་ཡིན་ན་ད་གཙོ་བོ་དེ་ཕལ་ཆེར་བཤད་པའི་རྒྱུན་དེ་ས་སྐྱ་པ་ལ་ཐུག་བསྡད་པ་ཡིན་པ་ཅིག་གསུང་གི་ཡོད་རེད། བྱས་ཙང་ད་འདི་འདྲས་ཀྱི་ཐོག་ནས་ད་གང་ལྟར་ཅིག་ང་ཚོའི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་བཤད་པའི་གི་སྡེ་དེ་ད་བཤད་པའི་རྒྱུན་ནམ་ཅིག་བཤད་པའི་བསྟན་པ་རུ་དེ་ཨ་ནི་ཅིག་ས་སྐྱ་པ་ལ་ཡང་ཐུག་བསྡད་པ་རེད། ཅིག་དེ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་བརྟེན་ནས་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་དགོས་རེད། ཅིག་སྔར་ཡིན་པ་ཡིན་ན་ཡང་ཅིག་ས་སྐྱ་པ་ལ་ཡང་ཅིག་མཁས་པའི་དབང་པོ་དངོས་གནས་དྲང་གནས་ཚར་དུ་དངར་བ་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། ད་ཡིན་ནའི་ད་ཅིག་ཕྱིས་སུ་ཡང་ཅིག་བོད་ཀྱི་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཡང་དབུས་གཙང་གི་ཕྱོགས་ལ་ཡང་ཨ་ནི་ཅིག་ཆོས་བརྒྱུད་གཞན་དག་ལ་མཁས་པ་ཞེ་དྲག་རང་ཅིག་བྱུང་མ་ཐུབ་པའི་གནས་སྟངས་ལ་མང་ཆེ་ཅིག་ཁམས་ཕྱོགས་དུ་ཅིག་བྱུང་བསྡད་པའི་གནས་སྟངས་ལ་དེ་འདྲ་བྱུང་འདུག་བ། ད་དེ་ཅིག་ཆབ་སྲིད་ཀྱི་གནས་སྟངས་དང་ཕྱི་ནང་གི་རྐྱེན་མང་པོ་ཅིག་ལ་ཡང་ལྟོས་པ་མེད་འགྲོ་བསམ་དྲན་གྱི་འདུག་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ད་དེ་ད་ང་རང་ཚོ་ཚང་མ་ལོ་ལ་ཡང་ཅིག་ཕྱི་ནང་གི་མཐུན་རྐྱེན་ཚང་བསྡད་པ་ཅིག་དང་། ཨ་ནི་འགལ་རྐྱེན་ཞེ་དྲག་མེད་བསྡད་པ་ཅིག་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ད་ཅིག་ཕོ་སོ་སོས་འཇོན་པ་ཡིན་ན་ད་ཅིག་ག་རེ་ཞུ་དགོས་རེད། ཆ་རྐྱེན་རུ་དེ་ཆ་ཚང་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཚང་མས་དངོས་གནས་ཅིག་ཐོས་བསམ་སློབ་གཉེར་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་དཔྱིས་ཕྱིན་པ་རུ་ཅིག་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག